སྤྱི་ཟླ་3པའི་ཚེས་21ཉིན་ཨུ་རུ་སུའི་གཞུང་འབྲེལ་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་དོན་ལ། ཨ་རིའི་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་འཐབ་ཇུས་འབྲེལ་མཐུད་པ་ཇཱོན་ཁར་བི་ཡིས་ཡུ་ཁུ་རེན་ལ་དམིགས་པའི་ཞི་བའི་ཐག་གཅོད་བྱེད་ཐབས་ཅི་འདྲ་ཞིག་ཡིན་ཡང་ངོས་ལེན་བྱ་ཐབས་རྩ་བ་ནས་མེད་ཅེས་བཤད་ཡོད་ཟེར། ཨུ་རུ་སུའི་གཞུང་གི་གསར་འགོད་དྲུང་ཡིག་ཌ་མི་ཊི་ཕེ་སི་ཀོབ་ཀྱིས་ཨུ་རུ་སུའི་རྒྱལ་ཁབ་བརྙན་འཕྲིན་གྱི་ལེ་ཚན་དང་པོ་ཡི་མོ་སི་ཀོ་ཡི་ཁེ་རིམ་ལིན་གཞུང་གི་ཕུ་ཊིན་ཞེས་པའི་ལེ་ཚན་གྱི་ནང་ལ། ཁར་བི་ཡི་སྐད་ཆ་དེས་གདོང་པ་དམར་རྗེན་དུ་བསྟན་པ་མཚོན་ལ། ང་ཚོ་ཡི་བློ་མཐུན་རྒྱ་ནག་ལས་གཞན་མི་ཚང་མའི་སྡིག་རྐྱེན་གཅན་གཟན་ལྟ་བུ་ཡི་གདོང་པ་ཕྱིར་མངོན་སོང་། ཝ་ཤིང་ཊོན་དང་ཡུ་རོབ་རྒྱལ་ཁབ་ཁག་གི་རྒྱལ་ས་ནས། ལྷག་པར་དུ་ཝ་ཤིང་ཊོན་ནས་ཁོ་ཚོ་ཡི་ཆ་རྐྱེན་ཅི་འདྲ་ཞིག་གི་འོག་ལའང་ཞི་བའི་ཐག་གཅོད་ལམ་ལྷོང་དུ་འགྲོ་རུ་འཇུག་འདོད་མི་འདུག་ཁོ་ཚོ་ཡིས་ཐ་ན་ཡུ་ཁུ་རེན་གྱི་གནད་དོན་དེ་འདྲ་ཞིག་གི་ཐོག་ལ་བསམ་བློ་གཏོང་བའི་གོ་སྐབས་ཤིག་ཀྱང་སྤྲོད་ཀྱི་མི་འདུག་དེ་ནི་འཁྱོག་བཤད་རེད། ཁར་བི་ལགས་ཀྱིས་ཞི་བའི་སྒོ་ནས་ཐག་གཅོད་བྱ་རྒྱུ་དེ་ངོས་ལེན་རྩ་བ་ནས་བྱེད་ཐབས་མེད་ཅེས་བརྗོད་མེད་པར། ཁོང་གིས་འཕྲལ་དུ་མེ་འཕེན་མཚམས་འཇོག་བྱ་རྒྱུ་དེ་བརྗོད་ཀྱི་ཡོད་པ་རེད། ཁར་བི་ལགས་ཀྱི་དཔྱད་བརྗོད་དེ་ནི་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་ཉེ་ཆར་ཨུ་རུ་སུ་ལ་ཉིན་གསུམ་རིང་རྒྱལ་དོན་འཚམས་འདྲི་ལ་བསྐྱོད་སྐབས་དང་། མོ་སི་ཀོ་ནས་ཨུ་རུ་སུ་ཡི་སྲིད་འཛིན་ཕུ་ཊིན་དང་མཇལ་མོལ་བྱེད་དུས་སྤེལ་བ་ཞིག་རེད། ཁར་བི་ལགས་ཀྱིས་སྤྱི་ཟླ་3པའི་ཚེས་19རེས་གཟའ་ཉི་མའི་ཉིན་ཧྥོག་སི་གསར་འགྱུར་ལས་ཁང་གིས་བཅར་འདྲི་བྱེད་སྐབས་སུ་བརྗོད་དོན་ལ། ཝ་ཤིང་ཊོན་ངོས་ནས་ཞི་ཅིན་ཕིང་གིས་མོ་སི་ཀོ་ནས་མེ་འཕེན་མཚམས་འཇོག་དགོས་པའི་འབོད་སྐུལ་ཅི་ཞིག་བྱས་ཀྱང་ངོས་ལེན་བྱེད་ཐབས་མེད་ཅེས་བརྗོད་པ་རེད། དེ་ཡི་རྒྱུ་མཚན་ནི། གལ་སྲིད་དེ་ལྟར་བྱས་ཚེ་ཨུ་རུ་སུ་ཡིས་ཡུ་ཁུ་རེན་ཐོག་ལངས་པའི་དམག་འཁྲུག་གི་ནང་ནས་ཨུ་རུ་སུ་ཡི་ཁེ་ཕན་དང་མཐུན་རྒྱུ་ཉག་གཅིག་ཡིན་པ་དང་། བསྒྲུབ་བྱ་ཡི་དོན་དག་མ་ལུས་སྐུ་ཞབས་ཕུ་ཊིན་གྱི་དམག་དཔུང་ལ་བཅོས་སྒྲིག་དང་བསྐྱར་དུ་སྦྱོང་བརྡར་བྱ་རྒྱུ། མི་སྣ་བཀོད་མངགས་བྱེད་པའི་དུས་ཚོད་སྤྲད་པ་ཞིག་ཏུ་ཆགས་ངེས་པར་མ་ཟད། ཁོ་ཡིས་བདམས་པའི་དུས་ཚོད་ལ་བསྟུན་ནས་བསྐྱར་དུ་ཚུར་རྒོལ་གྱི་ཚོད་ལྟ་གསར་པ་ཞིག་བྱ་བཅུག་པ་དང་གཅིག་པ་རེད། ཨ་རི་ཡིས་སྔར་ནས་བརྗོད་མྱོང་ཡོད་པ་ལྟར། ཨུ་རུ་སུ་ཡིས་ཡུ་ཁུ་རེན་ནས་དམག་དཔུང་ཕྱིར་འཐེན་བྱས་ཏེ་བཙན་བཟུང་བྱས་པའི་ཡུ་ཁུ་རེན་གྱི་ས་ཆ་རྣམས་ཕྱིར་སློག་བྱས་ནས་སྔ་ས་དལ་འཇགས་ཀྱིས་དམག་འཁྲུག་མཇུག་བསྒྲིལ་ན་འགྲིག་གི་ཡོད་པ་རེད།